སྦྱོང་སྟངས་དེ་ལ་ཡང་འབད་རྩོལ་བྱེད་སྟངས་དེ་ཉམས་སུ་ལེན་སྟངས་ནི་ཁྱད་པར་ག་རེ་ཡོད་ཟེར་ན། འབད་རྩོལ་དང་བྲལ་བ་ཞིག་དགོས་རེད་གསུངས་པ་རེད། ད་དེ་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོའི་མན་ངག་རེད། མཚན་ཉིད་ཐུན་མོང་མཚན་ཉིད་ཐེག་པའི་སྐབས་ཀྱི་སྐད་ཆ་དེ་སོ་སོ་རེད། འདི་སྐབས་སུ་ན་འབད་རྩོལ་མེད་པ་ཞིག་དགོས་རེད། དེ་ལ་བརྟེན་ནས་ཚིག་གཉིས་པ་ལ་ཡང་འབད་རྩོལ་མེད་པའི་གནད་ཀྱིས་གོམས་བྱས་ན། ཆོས་རྣམས་ལྷུན་གྲུབ་བྱང་ཆུབ་སྙིང་པོ་ལ། འབད་རྩོལ་མེད་པའི་གནད་ཀྱིས་གོམས་བྱས་ན། འབད་རྩོལ་མེད་ཟེར་བའི་སྐབས་སུ། བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ་ལ་སོགས་པ་གིས་ཐུན་མོང་མཚན་ཉིད་ཐེག་པའི་སྐབས་ནས་བཤད་པའི་གི་ད་ཅིག་གི་འབད་རྩོལ་དེ་ཚོ་ལ་ལྟོས་མ་དགོས་པ། འོ་ན་འབད་རྩོལ་མེད་པ་ག་འདྲ་བྱས་ནས་ཤེས་དགོས་ཀྱི་རེད། འབད་རྩོལ་མེད་པའི་གནད་ཀྱིས་གོམས་བྱས་ན་ཟེར་བའི་ཚིག་དེ་འབད་རྩོལ་མེད་པའི་གནད་ལ་ག་འདྲ་བྱས་ནས་གོམས་དགོས་ཀྱི་རེད་ཟེར་ན། བླ་མས་སྟོན་པའི་གི་མན་ངག་དེ་རང་གི་སེམས་རྒྱུད་ལ་བཞག་ཕྱི་ཡི་རྐྱེན་སྣང་བ་སྣ་ཚོགས་སུ་ཤར་བསྡད་པ་དེ་ཐམས་ཅད་དེ་རྫོགས་པ་ཆེན་པོའི་གི་ད་ནི་ཆོས་ཉིད་ཀུན་ཏུ་བཟང་པོའི་གི་རང་རྩལ་ཡིན་པ་ལ་ངོ་ཤེས། ནང་གི་རྐྱེན་རྣམ་རྟོག་བཟང་ངན་འཕྲོ་འདུ་གང་སྐྱེས་པ་ཡིན་ན་ཡང་དེ་དག་ལ་ཞེན་ཅིང་ཆགས་ནས་འཛིན་པ་མ་ཡིན་པ་རྣམ་རྟོག་རང་ཤར་རང་གྲོལ་དུ་བཏང་ནས། འདི་སྤང་རྒྱུ་རེད། འདི་བླང་རྒྱུ་རེད། འདི་འཁོར་བ་རེད། འདི་མྱང་འདས་རེད་ཞེས་པའི་གི་སྤྲོས་པའི་གི་མཐའ་ཐམས་ཅད་དེ་ལ་འཛིན་ཆགས་དང་དེ་ལ་ཞེན་ཆགས་སུ་སོང་བ་མ་ཡིན་པ་གང་སྣང་གང་ཤར་གང་རིག་ཐམས་ཅད་ཀྱི་ངོ་བོ་སྐྱོང་ནས། དགག་སྒྲུབ་དང་བྲལ་བའི་གནད་དེ་ཤེས་ཐུབ་ན་དེ་ལ་འབད་རྩོལ་མེད་པའི་གནད་ཟེར་ཡ་དེ་ཚིག་དེ་དེ་རེད། འབད་རྩོལ་མེད་པའི་གནད་ཀྱིས་གོམས་བྱས་ན། དབུ་མ་རྩ་བ་ཤེས་རབ་ཀྱི་མགོ་ལ་ཡ། དེ་ནས། འགག་པ་མེད་པ་སྐྱེ་མེད་པ་ཆད་པ་མེད་པ་རྟག་མེད་པ་འོང་བ་མེད་པ་འགྲོ་མེད་པ་ཐ་དད་དོན་མེད་དོན་གཅིག་མིན་སྤྲོས་པ་ཉེར་ཞི་ཞེས་གསུངས་ཡོང་དུས། དཔེར་ན་རྩ་བ་ཤེས་རབ་ཁོ་རང་ཐོག་ནས་འགྲེལ་པ་རྒྱག་ཡོང་དུས། དང་པོ་ནས། དེ་ནས་འགག་པ་མེད་པ་རེད་པས། ཆད་པ་མེད་པ་རེད་པས། རྟག་པ་མེད་པ་རེད་པས། འོང་བ་མེད་པ་རེད་པས་ཟེར་ན་རེད་ཟེར་ལབ་བཞག་ན། དེ་རྫུན་ན་བ་རེད་པ། ཀུན་རྫོབ་ཏུ་ཡོད་རེད་པ། ཀུན་རྫོབ་ཏུ་སྐྱེ་བ་ཡོད། ཀུན་རྫོབ་ཏུ་འགག་པ་ཡོད། ཀུན་རྫོབ་ཏུ་ཐ་དད་ཡོད། ཀུན་རྫོབ་ཏུ་གཅིག་ཡོད། ཀུན་རྫོབ་ཏུ་ཆད་པ་ཡོད། རྟག་པ་ཡང་ཡོད། འོང་བ་ཡང་ཡོད། འགྲོ་བ་ཡང་ཡོད། ཐ་དད་ཡང་ཡོད། དོན་གཅིག་ཡང་ཡོད། ཡོད་རེད་པ་ཀུན་རྫོབ་ཏུ། ཡིན་ན་ཡང་མེད་ཞེས་པའི་གི་ཚིག་དེ་སྤྱིར་བཏང་ང་ཚོའི་དུས་རྒྱུན་ང་ལ་ཕོར་པ་མེད། ང་ལ་དྲིལ་བུ་མེད། ང་ལ་ཅོག་ཙེ་མེད་ཞེས་པའི་ཚིག་དེ་ལྟ་བུ་མ་ཡིན་པ་ཁྱད་གཞི་བྱེ་བྲག་པ་ཅིག་དང་སྦྱར་ཡོང་དུས། དབུ་མའི་སྐབས་སུ་ཁྱད་གཞི་བྱེ་བྲག་པ་ཅིག་དང་སྦྱར་ཡོང་དུས་བློ་གང་གི་ངོར་མེད་ན་ཟེར་བའི་སྐབས་སུ་བློ་ཁྱད་པར་བ་ཅིག་ལ་འགྲོ་དགོས་ཀྱི་ཡོད་རེད། བློ་དེ་དང་དེའི་ངོར་སྐྱེ་བ་མེད། བློ་དེ་དང་དེའི་ངོར་ཆད་པ་མེད། བློ་དེ་དང་དེའི་ངོར་སྐྱེ་བ་མེད། བློ་དེ་དང་དེའི་ངོར་འགག་པ་མེད་ཟེར་བཤད་ཡོང་དུས་བློ་བྱེ་བྲག་པ་ཅིག་སྦྱར་ཡོང་བ་རེད། དེ་བློ་བྱེ་བྲག་པ་དེ་ག་རེ་ཟེར་ན། དེ་ནི་མཉམ་བཞག་མཉམ་བཞག་གནས་སྣང་གི་ཆོས་མ་འདྲེས་པ་སོ་སོར་རྟོག་པའི་གི་བློ་ཅིག་ཡོང་བ། གནས་སྣང་གི་ཆོས་ཡང་དག་པར་ཤེས་པའི་གི་བློ། མཉམ་བཞག་རབ་ཏུ་མི་གནས་པའི་གི་བློ། ཆོས་ཐམས་ཅད་ཀྱི་ཡིན་ལུགས་མ་ནོར་བར་ཤེས་པའི་གི་བློ། འཕགས་པའི་མཉམ་བཞག་གི་བློ་ཞིག་དགོས་ཀྱི་འདུག་བ། དེ་ལྟའི་འཕགས་པའི་མཉམ་བཞག་གི་བློ་ཡི་ངོར། འཕགས་པའི་མཉམ་བཞག་གི་བློ་ཡི་ངོར་བརྟགས་ཤིང་དཔྱད་པའི་སྐབས་སུ་སྐྱེ་འགག་འགྲོ་འོང་དང་བྲལ་བ་རེད། དེ་ལྟར་མ་རྟོགས་པའི་གི་འགྲོ་བ་རྣམས་ན་སྐྱེ་འགག་ཡོད་མ་རེད་ཞེས་པ་ཡིན་ན་ཀུན་རྫོབ་ལ་བསྙོན་འདེབས་པ་རེད། ཀུན་རྫོབ་ལ་སྐུར་བ་བཏབ་པ་རེད་བ། ཡིན་ན་ཡང་གནས་ལུགས་ཐོག་ནས་བསམ་བློ་བཏང་ཡོང་ན། དང་པོ་ཉིད་ནས་སྐྱེ་བ་མེད་པ། དང་པོ་ཉིད་ནས་འགག་པ་མེད་པ་རེད་མ་གཏོགས་སོ་སོའི་སྐྱེ་བོའི་བློ་ངོར་ལ་སྐྱེ་འགག་བདེན་པར་གྲུབ། ནམ་ཞིག་འཕགས་པའི་བློ་རྒྱུད་ལ་སྐྱེ་ཡོང་དུས་དེའི་བློ་ངོར་ལ་ཐོ་བས་བུམ་པ་བཤིག་པ་ལྟ་བུ་བྱས་ནས་རྫ་བུམ་བཤིག་པ་ལྟ་བུ་བྱས་ནས་སྐྱེ་བ་མེད་སོང་བ་འགག་པ་མེད་སོང་བ་སོང་བ་ཡིན་ན། དེ་དབུ་མ་འཇུག་པའི་ནང་ལ་སྐྱོན་ཡོད་པ། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལ་སྐུར་བས་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པར་འགྱུར་ཞེ་ན། དེ་ནི་རིགས་མིན། དེ་ཕྱིར་དངོས་ཡོད་མིན། དེ་ནི་རིགས་མིན་ཞེས་པའི་ཐ་སྙད་སྐབས་སུ་བློ་ཡི་རྣམ་པར་དཔྱོད་པའི་གི་བློ་ངོར་ལ་དེའི་སྟོབས་ཀྱིས་མེད་སོང་བ་ལྟ་བུ་སོང་བ་ཡིན་ན་ཀུན་རྫོབ་འཇིག་པའི་སྐྱོན་ཡོང་གི་རེད། དེ་ལྟར་མ་ཡིན་པ། དེ་ནི་རིགས་མིན། དེ་ཕྱིར་དངོས་ཡོད་མིན་ཟེར། དེའི་ཕྱིར་ན་དངོས་པོའི་གནས་ལུགས་ཀྱི་སྟེང་ནས་ཡིན་ལུགས་ཀྱི་སྟེང་ནས་སྤྲོས་པ་དང་བྲལ་བའི་གི་གནས་ལུགས་ཀྱི་སྟེང་ནས་ཡོད་མ་རེད། དེ་ཡོད་མ་རེད། Die Astronauten von Apollo 11. Wir müssen eine Alternativversion der Mondlandung drehen. Sie wollen es vortäuschen? Was? ད་དེ་བཞིན་གོ་བ་རེད། དེ་འདྲའི་གི་ད་ནུས་པ་དེ་ད་ལྟ་འདིའི་སྐབས་སུ་རྫོགས་པ་ཆེན་པོའི་སྐབས་སུ་གཅིག་པ་རེད། སེམས་ཉིད་ཀུན་ཏུ་བཟང་པོ་གི་རང་རྩལ་ལས་བྱུང་བའི་འཁོར་འདས་ཀྱི་སྣང་བ་སྣ་ཚོགས་ག་རེ་ཤར་བ་ཡིན་ན་ཡང་བྱུང་ཡང་ཀུན་ཏུ་བཟང་པོ་རང་བྱུང་གི་རིག་པའི་ཀློང་ནས་བྱུང་བ་རེད། ཐིམ་ཡང་ཀུན་ཏུ་བཟང་པོ་རང་བྱུང་གི་རིག་པའི་ཀློང་དུ་ཕར་ཐིམ་པ་རེད། བྱུང་ཚོར་འགྲོ་འདུག་ག་རེ་བྱུང་བ་ཡིན་ན་དེ་ཐམས་ཅད་དེ་ཆོས་ཉིད་ཀུན་ཏུ་བཟང་པོ་གི་རང་རྩལ། རང་གི་རྩལ་ཟེར་བའི་སྐབས་སུ་རང་གི་ནུས་པ། རང་ལས་བྱུང་བ་མ་གཏོགས་གཞན་ལས་བྱུང་བ་མ་རེད། རང་ཉིད་ཀྱི་ཆོས་ཉིད་ཀྱི་བློ་ཡི་ཀུན་ཏུ་བཟང་པོའི་གི་རིག་པ་ལས་ཤར་བ་རེད། དེ་ཤར་བ་དེ་ཧ་མ་གོ་ནས་ཡུལ་དང་སེམས་རྒྱང་ཆད་དུ་སོང་ཡོང་དུས་འཁྲུལ་ཡོང་བ་རེད། ས་ར་ཧས། རྩ་བ་ཆོད་པའི་སེམས་ཉིད་ནམ་མཁའ་འདྲ། བརྗོད་དུ་མེད་པའི་ཡིད་ལ་མི་བྱ་སྟེ། ཐ་མལ་ཤེས་པ་རང་ལུགས་གཉུག་མ་ལ། བཅོས་མའི་དམིགས་པ་དག་གིས་མ་བསླད་པས། རང་བཞིན་དག་པའི་སེམས་ལ་བཅོས་མི་དགོས། རྩ་བ་ཆད་པས། རྩ་བ་ཆད་ཟེར་རྩ་བ་ཆད་དགོས་ཀྱི་འདུག་བ། ད་ལྟ་རྒྱལ་བ་རྒོད་ཚང་པས་ཡང་ལྟ་བ་མཁའ་ལ་མདུང་སྐོར་གསུམ། སྒོམ་པ་མཁའ་ལ་མདུང་སྐོར་གསུམ། སྤྱོད་པ་མཁའ་ལ་མདུང་སྐོར་གསུམ། མདུང་སྐོར་དགུ་གསུངས་ཡོང་དུས་དང་པོ་ལྟ་བ་དེ་ལ་རྩ་ཆད་རང་ས་ཟིན་པ་དང་ཟེར་ཡ་དེ་རེད། རྩ་བ་ཆད་དགོས་རེད། རྩ་བ་ཆད་ཟེར་བའི་སྐབས་ག་རེ་གཉིས་འཛིན་གྱི་བློ་ཡི་ར་བ་ལས་འདས་དགོས་རེད། ད་གོ་བདེ་པོ་བྱས་ན། བྱུང་ཚོར་འགྲོ་འདུག་སྣང་ཚུལ་གང་དང་གང་མཐོང་པ་ཡིན་ན་ཡང་དེ་ཐམས་ཅད་དེ་རང་བྱུང་རིག་པ་གིས་རྩིས་ཟིན་པའི་ཐོག་ནས། རྩ་བ་བདག་ཏུ་འཛིན་པའི་གི་བློ་དང་ཆད་དགོས་རེད། རྩ་བ་ཀུན་རྨོངས་མ་རིག་པའི་གི་བློ་དང་ཐ་དད་དུ་འགྲོ་དགོས་རེད། དེ་མ་གཏོགས་དེ་གི་རྩ་བ་དེ་ཟིན་སོང་ན་རྩ་བ་མ་རིག་པ་དང་ཀུན་ཏུ་རྟོག་པའི་གི་བློ་གཉིས་འཛིན་གྱིས་ཟིན་སོང་བ་ཡིན་ན། ཇི་ཙམ་ཞིག་གིས་ང་ཚོ་གིས་འོ་ད་ནི་གཟུགས་སྣང་ཐམས་ཅད་ལྷ་ཡི་སྐུ་རེད། གྲགས་ཚད་ཐམས་ཅད་ལྷ་ཡི་སྔགས་རེད། དྲན་རྟོག་ཐམས་ཅད་ཡེ་ཤེས་རོལ་པ་ཟེར་བཤད་བསྡད་པ་ནི་དེ་ཁ་ཡིས་བཤད་བསྡད་པ་ཙམ་མ་གཏོགས་དོན་ལ་ངེས་ཤེས་ཡོད་མ་རེད། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་། སྐུ་དང་ཡེ་ཤེས་རོལ་པར་འབྱམས་ཀླས་པས་ཟེར་ལབ་ཡོང་དུས་སྐུ་དང་ཡེ་ཤེས་རོལ་པར་འབྱམས་ཀླས་མི་འདུག་ག་འབྱམས་ཀླས་ཟེར་བའི་སྐབས་སུ་འགྲོ་འདུག་སྤྱོད་ལམ་གང་དང་གང་བྱས་པ་ཡིན་ན་ཡང་དེ་དག་གི་རྐྱེན་གྱིས་བསྒྱུར་སོང་བ་མ་ཡིན་པ། དེ་དག་གི་དབང་དུ་མ་སོང་བ། རང་ཤར་རང་གྲོལ་ཆུ་ལ་རི་མོ་བྲིས་པ་ལྟ་བུ་དང་རྡོ་ཚན་གྱི་སྟེང་དུ་ཁ་བ་བབས་པ་ལྟ་བུ་ཅིག་གི་ཐོག་ནས་འགྲོ་ཐུབ་པ་ཡིན་ན་རང་ཤར་རང་གྲོལ་ཟེར་ཡ་དེ་དེ་རེད། དེ་འདྲའི་རྒྱུད་ལྡན་གྱི་གང་ཟག་དེ་རྣལ་འབྱོར་པ་དེ་ལ། དེ་ནས་ཟས་ཟ། སྤྱོད་ལམ་གང་དང་གང་བྱས་ན་ཡང་འདྲ། ཆགས་སོགས་ལ་སོགས་པ་ལ་ལོངས་སུ་སྤྱོད་ན་ཡང་འདྲ། དེ་དག་གི་ཉེས་པས་གོས་མ་ཐུབ་པ་རེད། ལས་དང་པོ་པ་དེ་ལྟའི་ཡོན་ཏན་དེ་རྒྱུད་ལ་ལྡན་མ་ཐུབ་ན། ད་ནི་ཆགས་པ་མངོན་གྱུར་པར་འགྲོ་བ་རེད། ཞེ་སྡང་མངོན་གྱུར་པ་ལ་འགྲོ་བ་རེད། ཕྲག་དོག་མངོན་གྱུར་པ་ལ་འགྲོ་བ་རེད། དེ་དག་ཐམས་ཅད་དེ་བདག་ཏུ་འཛིན་པ་དང་འབྲེལ་བ་ཆགས་འགྲོ་གི་རེད། རྩ་བ་ཀུན་རྨོངས་མ་རིག་པ་དང་འབྲེལ་བ་ཆགས་འགྲོ་གི་ཡོད་དུས་ཁ་ནས་སྟོང་ཉིད་རེད། ཟབ་པ་རེད། རྒྱ་ཆེ་བ་རེད། ཐམས་ཅད་ད་ནི་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུ་རེད་ཟེར་བཤད་བསྡད་པ་ཡིན་ན་དེ་ཕན་གྱི་ཡོད་མ་རེད། འགའ་ཞིག་ཆང་འཐུང་སྙིང་བྲོ་བའི་སྐབས་སུ་ཡང་ཆང་བདུད་རྩི་རེད་ཟེར་བཤད་མཁན་མང་པོ་ཡོད་པ། འོ་དེ་ཕན་གྱི་ཡོད་མ་རེད། ཆང་འཐུང་ཚར་ན་ར་བཟི་འགྲོ་བ་རེད། ཐ་མལ་པའི་ཆང་འཐུང་ནས་ར་བཟི་བ་དང་རྣལ་འབྱོར་པ་གིས་ཆང་འཐུང་ནས་ར་བཟི་བ་གཉིས་དེ་ཏོག་ཙམ་འདྲ་གི་ཡོད་ས་མ་རེད། རེད་འདུག་བ། འོ་དེ་འདྲ་བྱས་ནས་ཅིག་སོ་སོ་ཆགས་སོགས་ཉོན་མོངས་པའི་དབང་དུ་འགྲོ་འདོད་ཡོང་དུས་ཡང་ཐམས་ཅད་དེ་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུ་རེད་ཟེར་ན་འགྲིག་གི་ཡོད་མ་རེད། ཡང་འགའ་ཤས་ཆོ་ག་ཆོས་སྤྱོད་འདོན་སྙིང་མ་བྲོ། བླ་མ་སྒྲུབ་མ་འདོད། ཡི་དམ་སྒྲུབ་མ་འདོད། ཆོས་སྐྱོང་སྒྲུབ་མ་འདོད་ཡོང་དུས་ལྷ་བདེན་པར་གྲུབ་པ་ཡོད་མ་རེད། བླ་མ་བདེན་པར་གྲུབ་པ་མ་རེད། ཆོས་སྐྱོང་བདེན་པར་གྲུབ་པ་ཡོད་མ་རེད། ཐམས་ཅད་སེམས་སྣང་རེད་ཟེར་ག་ཅིག་འདུག་ག་དེས་ཕན་གི་ཡོད་མ་རེད། འགའ་ཞིག་ལ་ཐུག་ཡོང་དུས་ཁ་ནས་གུ་རུ་པདྨ་འབྱུང་གནས་མཁྱེན་ཟེར་ནས་ཁ་ནས་ཐོན་ཡོང་བ་རེད། དེ་ཡིན་དུས་གུ་རུ་པདྨ་འབྱུང་གནས་ལ་ཞེན་ཆགས་ཅིག་འདུག་ག་གུ་རུ་པདྨ་འབྱུང་གནས་དེ་རང་གི་སེམས་ཉིད་རང་གསལ་གྱི་འཕྲོ་འདུ་ཡིན་པ་ཤེས་ཐུབ་མི་འདུག་ག